This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གངས་ལྗོངས་ཕྱི་ནང་གི་རྒྱ་ཆེ་བའི་གསན་མཁན་ལྷན་རྒྱས་ཚོ་ཁྱེད་རྣམ་པའི་སྐུ་ཁམས་བཟང་། འདི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་ནི་བོད་རྒྱལ་ལོ་2145 རབ་བྱུང་17པའི་ས་ཁྱི་ལོའི་བོད་ཟླ་2པའི་ཚེས་1དང་། སྤྱི་ལོ་2018ལོའི་ཟླ་3པའི་ཚེས་18རེས་གཟའ་ཉི་མ་རེད། གསན་མཁན་རྣམ་པ་ཚོ། ང་དེ་རིང་གི་ལས་རིམ་འདིའི་མདོ་འཛིན་པ་སྟག་ལྷ་རྒྱལ་ཡིན། ད་གཞུག་ནས་ངས་དེ་རིང་གི་ལེ་ཚན་ཁག་ངོ་སྤྲོད་བྱེད་རྒྱུ་ཡིན། གསན་མཁན་རྣམ་པ་ཚོ། དེ་རིང་གི་ལེ་ཚན་ཁག་ཐོག་མར། སྤྱི་ནོར་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་རྒྱལ་མོའི་མཐོ་སློབ་ཀྱིས་ཇི་ལྟར་གདན་ཞུ་གསོལ་འདེབས་ཞུ་དོན་ལྟར་བཀའ་བཞེས་བཟང་བོ་སྨིན་ཏེ། མཐོ་སློབ་དེའི་བསླབ་པ་མཐར་སོན་གྱི་མཛད་སྒོ་ཐེངས་དང་པོའི་སྐུ་མགྲོན་དུ་ཚེས་17ཉིན་བཞུགས་སྒར་ནས་ཆིབས་ཐོན་གྱིས་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་མཛད་ཡོད་པའི་གནས་ཚུལ་ཞིག་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་རྒྱུན་གྲོན་སྔོན་རྩིས་གཏན་འབེབས་སྐབས། འཛིན་སྐྱོང་དང་གྲོས་ཚོགས་འཐུས་མིའི་བར་དྲི་བ་གསལ་བཤད་སོགས་གནང་བའི་གནས་ཚུལ་ཟིག་ཡོད། བོད་ནང་གི་རྔ་བ་ཕྱོགས་སུ་འདི་ལོའི་གསུམ་བཅུའི་དུས་དྲན་གྱི་སྔོན་ནས་བཟུང་དྲ་རྒྱ་དང་ཁ་པར་གྱི་སྐུད་ལམ་སོགས་ད་དུང་ཡང་བཀག་འགོག་བྱས་ནས་བཞག་ཡོད་པའི་སྐོར་གྱི་གནས་ཚུལ་ཞིག་ཡོད། མཐར་༸གོང་ས་མཆོག་གིས་བུད་མེད་ཚོས་འཛམ་གླིང་སྟེང་བྱམས་བརྩེ་དར་འཕེལ་དང་སྣེ་ཁྲིད་ཀྱི་ནུས་ཤུགས་འདོན་རྒྱུའི་དུས་ལ་སླེབས་ཡོད་པའི་བཀའ་སློབ་གནང་ཡོད་པའི་སྐོར་ཕྱོགས་བསྒྲིགས་བྱས་པའི་ལེ་ཚན་ཞིག་དང་བཅས། དེ་རིང་གི་ལས་རིམ་ལ་གསན་རོགས། གསན་མཁན་རྣམ་པ་ཚོ། ད་གཞུག་ནས་གསར་འགྱུར་བཤད་ཀྱི། སྤྱི་ནོར་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་ཟླ་བ་3པའི་ཚེས་18ཉིན་གྱི་སྔ་དྲོར་རྒྱ་གར་བྱང་ཕྱོགས་རྒྱལ་མོ་ཀ་ཤི་མིར་མངའ་སྡེའི་ཡ་གྱལ་རྒྱལ་མོའི་མཐོ་སློབ་ནས་ཇི་ལྟར་གདན་ཞུ་གསོལ་འདེབས་ཞུ་དོན་ལྟར་བཀའ་བཞེས་བཟང་བོ་སྨིན་ཏེ། མཐོ་སློབ་དེའི་བསླབ་པ་མཐར་སོན་གྱི་མཛད་སྒོ་ཐེངས་དང་པོའི་སྐུ་མགྲོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་མཛད་འདུག། དེ་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་ཚིགས་སུ་བཀོད་པའི་གནས་ཚུལ་ལྟར་ན། གོང་ས་མཆོག་རྒྱལ་མོའི་མཐོ་སློབ་ཀྱི་བསླབ་པ་མཐར་སོན་གྱི་མཛད་སྒོའི་སྐུ་མགྲོན་གཙོ་བོར་ཆིབས་ཞབས་བསྐྱངས་ཏེ། སློབ་ཐོན་ཟིན་པའི་སློབ་ཕྲུག་རྣམས་ལ་ཕྱག་འཁྱེར་དང་གཟེངས་རྟགས་ཁག་ཅིག་ཀྱང་སྩལ་གནང་མཛད་རྒྱུ་གཏན་འཁེལ་ཡོད་འདུག། ཕྱོགས་མཚུངས་ཚེས་19ཉིན་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་ཁང་དུ་རྒྱ་གར་རྒྱལ་ཡོངས་མཐོ་སློབ་མཐུན་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཐོག་ཆིབས་བསྒྱུར་བཀའ་དྲིན་བསྐྱངས་ནས། རིགས་བདག་རྣམས་ལ་བཀའ་སློབ་སྩལ་གནང་མཛད་རྗེས། ཕྱི་ཚེས་20ཉིན་བཞུགས་སྒར་དུ་ཆིབས་ཞལ་བསྒྱུར་གཏན་འཁེལ་ཡོད་པ་རེད། སྤྱི་ཟླ་3པའི་ཚེས་17ཉིན་པར་རིས་འགྲེམས་སྟོན་གྱི་ལམ་ནས་རང་ཡུལ་ནས་བཙན་བྱོལ་བྱས་པའི་སྤྱི་ནོར་༸གོང་ས་མཆོག་ནོར་གླིང་རྟག་བརྟན་མི་འགྱུར་ཕོ་བྲང་ནས་རྒྱ་གར་དུ་བཙན་བྱོལ་ལ་ཆིབས་བསྒྱུར་བསྐྱངས་པའི་སྐབས་ཀྱི་འདྲ་པར་འགྲེམས་སྟོན་གྱི་མཛད་སྒོ་ཞིག་དབུ་འབྱེད་མཛད་འདུག། པར་རིས་འགྲེམས་སྟོན་འདི་བཞིན་སྤྱི་ནོར་༸གོང་ས་མཆོག་རྒྱ་གར་དུ་སྐྱབས་བཅོལ་ལ་ཕེབས་ནས་ལོ་ངོ་59འཁོར་བའི་དུས་དྲན་གྱི་ཉིན་མོར་སྤེལ་ཡོད་པ་རེད། དབུ་འབྱེད་མཛད་སྒོའི་ཐོག་ཕྱི་དྲིལ་འགྲེམས་སྟོན་ཚན་པའི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་པར་རིས་འགྲེམས་སྟོན་སྐོར་ངོ་སྤྲོད་གསུང་བཤད་གནང་རྗེས། སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་གསུང་བཤད་གནང་ཡོད་པ་རེད། ཨ་རིའི་སྲིད་འཛིན་ཁྲོམ་ཕུ་མཆོག་གིས་ཐེ་ཝན་འགྲུལ་བཞུད་ཁྲིམས་སྲོལ་ཞེས་པར་མོས་མཐུན་མཚན་རྟགས་བཀོད་ཟིན་པའི་ཁྲིམས་དོན་གྲོས་གཞི་དེ་ད་ལྟ་དངོས་སུ་ཁྲིམས་སྲོལ་དུ་གྱུར་པ་རེད། དེ་ཡང་ཕྱི་ཚེས་16རེས་གཟའ་པ་སངས་ཉིན་ཨ་རིའི་སྲིད་འཛིན་ཁྲོམ་ཕུ་མཆོག་གིས་ཉེ་ལམ་གྲོས་ཚོགས་གོང་འོག་གཉིས་ནས་མོས་མཐུན་བྱུང་བའི་ཐེ་ཝན་འགྲུལ་བཞུད་ཁྲིམས་སྲོལ་དང་མོས་མཐུན་མཚན་རྟགས་བཀོད་ནས་ཁྲིམས་དོན་གྲོས་གཞིའི་ངོ་བོར་གནས་པའི་ཡིག་ཆ་དེ་ད་ལྟ་དངོས་སུ་ཨ་རིའི་ཁྲིམས་སྲོལ་ཞིག་ཏུ་གྱུར་ཡོད་པས། ཐེ་ཝན་འགྲུལ་བཞུད་ཁྲིམས་སྲོལ་གྱི་ནང་དོན་ལྟར་དངོས་སུ་ལག་ལེན་དུ་བསྟར་ཆོག་གི་ཡོད་པ་རེད། ད་ལོའི་ཕྱི་ཟླ་དང་པོའི་ཚེས་10དང་ཕྱི་ཟླ་2པའི་ཚེས་7སོ་སོར་ཨ་རིའི་གྲོས་ཚོགས་འོག་མ་དང་གོང་མ་རུ་ཐེ་ཝན་འགྲུལ་བཞུད་ཁྲིམས་སྲོལ་ཞེས་པའི་ཁྲིམས་དོན་གྲོས་གཞི་དེར་མང་མོས་ཐོབ་པ་དང་། གལ་ཏེ་སྲིད་འཛིན་གྱིས་མོས་མཐུན་མཚན་རྟགས་མ་བཀོད་ཀྱང་ཚེས་16ཉིན་ནས་རང་བཞིན་གྱིས་ཨ་རིའི་ཁྲིམས་སྲོལ་ཞིག་ཏུ་ཆགས་ཀྱི་ཡོད་པ་རེད། ཐེ་ཝན་འགྲུལ་བཞུད་ཁྲིམས་སྲོལ་ལྟར་ན། ཨ་རི་དང་ཐེ་ཝན་གྱི་དཔོན་རིགས་མཐོ་གྲས་ཡོད་ཚད་ཕན་ཚུན་རྒྱལ་ཁབ་ཏུ་འཚམས་གཟིགས་ཆེད་ཕེབས་ཆོག་གི་ཡོད་པ་དང་། དེའི་ནང་ཕྱི་དྲིལ་དྲུང་ཆེ་དང་རྒྱལ་སྲུང་བློན་ཆེན་ཡང་ཐེ་ཡོད་པ་རེད། ཨ་རིའི་སྲིད་འཛིན་ཁྲོམ་ཕུ་མཆོག་གིས་ཐེ་ཝན་འགྲུལ་བཞུད་ཁྲིམས་སྲོལ་སྟེང་མཚན་རྟགས་མ་བཀོད་པའི་ཆུ་ཚོད་འགའི་སྔོན་དུ། རྒྱ་ནག་ཕྱི་འབྲེལ་ལྷན་ཁང་གི་མགྲིན་ཚབ་པ་ལུའུ་ཁང་ཟེར་བས་རྒྱ་ནག་གཞུང་གིས་ཁྲིམས་སྲོལ་དེ་ལ་ངོ་རྒོལ་དྲག་པོ་ཡོད་ལུགས་ཆར་ཅན་གསར་འགོད་གསལ་བསྒྲགས་སྐབས་བསྐྱར་བཤད་བྱས་ཡོད་ཀི། ཨ་རི་བཅའ་སྡོད་ཐེ་ཝན་གྱི་སྐུ་ཚབ་ཀའོ་ཧྲུའུ་ཐེ་ཡིས། ཐེ་ཝན་འབྲེལ་བ་ཁྲིམས་སྲོལ་དང་ཁག་ཐེག་དྲུག་ནི་ཨ་རི་དང་ཐེ་ཝན་གྱི་འབྲེལ་བའི་རྨང་གཞི་ཡིན། ད་ལྟ་དེའི་ཁར་ཐེ་ཝན་འགྲུལ་བཞུད་ཁྲིམས་སྲོལ་བསྣན་རྗེས་ཨ་རི་དང་ཐེ་ཝན་གྱི་འབྲེལ་བ་སྔར་ལས་ཀྱང་བརྟན་པོ་ཆགས་ཡོད་ཅེས་བཤད་ཡོད་ཀི། གསན་མཁན་རྣམ་པ་ཚོ། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། བོད་མི་མང་སྤྱི་འཐུས་གྲོས་ཚོགས་སུ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་རྒྱུན་གྲོན་སྔོན་རྩིས་གཏན་འབེབས་སྐབས། འཛིན་སྐྱོང་དང་གྲོས་ཚོགས་འཐུས་མིའི་བར་དྲི་བ་དྲིས་ལན་དང་གསེད་བཀྲོལ་སོགས་གནང་བའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིས་བཞུགས་སྒར་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ལྟེ་གནས་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་གནང་བཞིན་པ་ལས། སྤྱི་ཟླ་3པའི་ཚེས་པ་17ཉིན་གྱི་གྲོས་ཚོགས་ཀྱི་ལས་རིམ་དུ། ཕྱི་དྲིལ་ལས་ཁུངས་ཀྱི་རྒྱུན་གྲོན་སྔོན་རྩིས་ལ་རྒྱ་གར་སྒོར་མོ་ས་ཡ་38དང་འབུམ་5ལྷག་གཏན་འབེབས་གནང་ཡོད་ཅིང་། ཐོག་མར་ཕྱི་དྲིལ་ལས་ཁུངས་ཀྱི་ལས་དོན་གྱི་སྐོར་སྤྱི་འཐུས་རྣམ་པས་དྲི་བ་དྲིས་ལན་དང་དགོངས་ཚུལ་ཕེབས་སྐབས། ཨོ་སི་ཁྲེ་ལི་ཤི་ཡ་གི་སྤྱི་འཐུས་གདུང་འདུས་སྐྱིད་འཛོམས་ལགས་ནས་གསུངས་དོན། གཅིག་བྱེད་དགོས་པ་དེ་རྒྱ་ནག་གཞུང་རང་གིས་ད་རྒྱལ་སྤྱིའི་སྒང་ལ་ཁོང་ཚོའི་གི་ནུས་ཤུགས་དེ་དང་དྲིལ་བསྒྲགས་བྱེད་ཡ་གི་འཆར་གཞི་ཆེན་པོ་ཅིག་ཡོད་པ། ཁོང་གིས་ཨོ་སི་ཁྲེ་ལི་ཡ་རྒྱལ་ཁབ་དཔེ་མཚོན་ནས་བཀོད་དེ་རྒྱ་ནག་འཐབ་ཕྱོགས་གཅིག་གྱུར་དང་འབྲེལ་བ་གི་ཚོང་བ་ཆེ་ཁག་གིས་ཐད་ཀར་ཆབ་སྲིད་ཚོགས་པ་ཆེ་ཁག་དང་གྲོས་ཚོགས་འཐུས་མི་ལ་ཞལ་འདེབས་བརྒྱབ་སྟེ། རྒྱ་ནག་གཞུང་ལ་ཁེ་ཕན་ཡོད་པ་གི་དམིགས་ཡུལ་སྒྲུབ་པ་གི་ཆེད་ལ་ལས་འགུལ་མང་པོ་སྤེལ་བཞིན་པ་དང་། རྒྱ་ནག་གཞུང་གིས་འཛམ་གླིང་ཡོངས་ལ་ཁུང་ཙི་སློབ་གཉེར་ཁང་ཧ་ལམ་500ཙམ་བརྒྱབ་ཡོད་པ། སློབ་གྲྭ་ཆེན་མོ་ཁག་གི་ནང་རྒྱ་ནག་སྐམ་ས་ནས་སློབ་ཕྲུག་སྟོང་ཕྲག་མང་པོ་སློབ་སྦྱོང་བྱེད་པར་སླེབས་པ་རེད་དེ། ཁོང་ཚོའི་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་དེ་དམར་པོའི་གཞུང་གི་ལངས་ཕྱོགས་ཀྱི་ཐོག་ནས་ལས་འགུལ་མང་པོ་ཟིག་སྤེལ་བསྡད་ཡོད་པ་རེད། དེ་བཞིན་འཛམ་གླིང་གི་གསར་ལམ་ཆེ་ཁག་མང་པོ་རྒྱ་ནག་གཞུང་གི་ཚགས་པར་ཁག་དང་ཟུང་འབྲེལ་གྱིས། རྒྱ་ནག་གཞུང་གི་གསར་འགྱུར་མང་པོ་ཟིག་རང་དབང་ལུང་བ་གི་ནང་ཁྱབ་བསྡད་པ་སོགས། ངའི་ཁོར་ཡུག་དེ་ཚོ་ང་ཚོ་ཚང་མས་ཧ་གོ་གལ་ཆེན་པོ་དང་། ལྷག་པར་ཕྱི་དྲིལ་གྱི་ལས་དོན་གྱི་ཐོག་བགྲོ་གླེང་བྱ་གི་ཡོད་དུས། དཔེ་མཚོན་དེ་ཚོས་རྒྱ་ནག་གཞུང་རང་གི་རྒྱལ་སྤྱིའི་སྒང་ལ། གང་ལྟར་ཁོ་རང་ཚོའི་གནོན་ཤུགས་དང་དྲིལ་བསྒྲགས་ཀྱི་འཆར་གཞི་ཆེན་པོ་ཟིག་ཡོད་པ་མངོན་གསལ་དོད་པོ་རེད་ཅེས་གསུངས་སོང་། དེ་མིན་ཡང་མདོ་སྨད་སྤྱི་འཐུས་རྒྱ་རིགས་ཐར་ལགས་ནས་གསུངས་དོན། ཁོར་ཡུག་དང་རིག་གཞུང་ཟེར་བ་དེ་འཛམ་བུ་གླིང་གི་མི་ཐམས་ཅད་ཀྱི་སྤྱི་ནོར་ཆགས་ཀྱི་ཡོད་རེད་ད། ཁོང་གིས་ཁོར་ཡུག་དང་རིག་གཞུང་ནི་འཛམ་གླིང་གི་མི་ཐམས་ཅད་པོའི་སྤྱི་ནོར་ཆགས་ཀྱི་ཡོད་པས། བོད་མི་རིགས་ཀྱི་སྐད་ཡིག་རིག་གཞུང་དེ་ཡང་མདོར་བསྡུས་ན། འཛམ་གླིང་མི་མང་གི་སྤྱི་ནོར་དང་ང་ཚོའི་རིག་གཞུང་འདིས་ཀྱང་། འཛམ་གླིང་མིའི་རིགས་ལ་སྲི་ཞུ་སྒྲུབ་ཐུབ་པར་ང་ཚོར་གདེང་ཚོད་དང་སྤོབས་པ་ཡོད། དེ་བཞིན་བོད་ཀྱི་ཁོར་ཡུག་དེ་ཡང་འཛམ་གླིང་མི་སྤྱིའི་སྤྱི་ནོར་ཆགས་ཀྱི་ཡོད་པ་འདི་ཚོའི་སྟེང་ནས། འཛམ་གླིང་མི་མང་ལ་ཁྱབ་བསྒྲགས་དང་དྲིལ་བསྒྲགས་འབྲེལ་བ་བཙུགས་ནས་གནས་སྟངས་ཇི་བཞིན་བརྒྱུད་སྤྲོད་བྱ་རྒྱུ་ཧ་ཅང་གལ་ཆེན་རེད། རྒྱ་ནག་གིས་ཁོར་ཡུག་གཏོར་སྐྱོན་མང་པོ་བཏང་བ་སོགས་གསུང་བཤད་གནང་སོང་ལ། ཡང་སྤྱི་འཐུས་ཁག་ཅིག་གིས་དྲི་བ་བཏོན་པ་ལ། ཕྱི་དྲིལ་བཀའ་བློན་དང་སྲིད་སྐྱོང་གཅིག་ལྕོགས་བློ་བཟང་སེང་གེ་མཆོག་ནས་གསུངས་དོན། དབུ་མའི་ལམ་གྱི་བདག་དབང་དེ་ཚོགས་པ་སུ་གང་ལ་ཡོད་མ་རེད། ཚོགས་པ་སུ་གཅིག་གིས་དབུ་མའི་ལམ་གྱི་ཚབ་བྱས་ནས་གསུང་ཐུབ་ཡ་ཡོད་མ་རེད། སྒེར་སུ་གཅིག་གིས་དབུ་མའི་ལམ་གྱི་ཚབ་བྱས་ནས་གསུང་ཐུབ་ཡ་ཡོད་མ་རེད། དབུ་མའི་ལམ་གྱི་བདག་དབང་དང་འགན་དེ་བོད་མི་སྒྲིག་འཛུགས་ལ་ཡོད་རེད་ཞེས་ཞུ་ཡ་ཡིན། དེ་སོང་ཙང་དབུ་མའི་ལམ་ག་རེ་རེད་ལབ་པ་ཡིན་ན། བོད་མི་སྒྲིག་འཛུགས་ཀྱིས་བཤད་བཞག་པ་དེ་དབུ་མའི་ལམ་རེད། ཁ་ཤས་ཀྱིས་དབུ་མའི་ལམ་གྱི་གོ་རྟོགས་སྤེལ་རྒྱུ་མང་དྲགས་པ་དང་བོད་མིའི་སྒྲིག་འཛུགས་ཀྱིས་སྔུར་གནང་གི་འདུག་གསུང་མཁན་བྱུང་གི་ཡོད་ན་ཡང་། འདི་ལ་གོ་རྟོགས་སྤེལ་དགོས་པ་ང་ཚོའི་ལས་འགན་ཡིན་པ་མ་ཟད། ང་ཚོའི་གཞིས་ཆགས་ཁག་དང་སློབ་གྲྭ་ཁག་སུད་སི་དང་ཉེ་ཆར་འཇར་མ་ནི་ལྟ་བུ། ཕྱི་རྒྱལ་ཁག་ལའང་གཞོན་སྐྱེས་མི་མང་ལ་དབུ་མའི་ལམ་གྱི་གོ་རྟོགས་སྤེལ་བར་འབད་བརྩོན་བྱེད་དང་བྱེད་མུས་ཡིན། དེ་ང་ཚོས་གལ་ཆེ་ཤོས་སུ་བརྩི་གི་ཡོད། གང་ཡིན་ཟེར་ན་དབུ་མའི་ལམ་གྱི་སྲིད་བྱུས་དེ་བདག་དབང་དང་འགན་དེ་བཀའ་ཤག་ལ་ཡོད་པ་དང་། དབུ་མའི་ལམ་གྱི་བདག་དབང་དེ་ཚོགས་པ་སུ་གང་ལ་ཡང་མེད་པ་དང་། ཚོགས་པ་སུས་ཀྱང་དབུ་མའི་ལམ་གྱི་ཚབ་བྱས་ནས་གསུང་ཐུབ་ཡ་མེད། སྒེར་སུ་གཅིག་གིས་ཀྱང་དབུ་མའི་ལམ་གྱི་ཚབ་བྱས་ནས་གསུང་ཐུབ་ཡ་མེད། དབུ་མའི་ལམ་གྱི་བདག་དབང་དང་འགན་དེ་བོད་མིའི་སྒྲིག་འཛུགས་ལ་ཡོད་པར་བརྟེན། བོད་མིའི་སྒྲིག་འཛུགས་ཀྱིས་བཤད་བཞག་པ་དེ་དབུ་མའི་ལམ་རེད་ཅེས་གསལ་བཤད་གནང་སོང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། གསན་མཁན་རྣམ་པ་ཚོ། འདི་ཨེ་ཤ་རང་དབང་རླུང་འཕྲིན་ཁང་ཡིན། ང་སྟག་ལྷ་རྒྱལ་ཡིན། གཞུག་ནས་མུ་མཐུད་ནས་གསར་འགྱུར་བཤད་ཀྱིས། རྒྱ་ནག་གི་ཆེས་མཐོའི་དབང་ཆའི་དཀྱིལ་འཁོར་དེ་དབུས་ཆབ་སྲིད་ལྷན་ཁང་གི་རྒྱུན་ལས་མིན་པའི་ཝང་ཆི་ཧྲན་ངོ་རྒོལ་འོས་ཤོག་གཅིག་གིས་རྒྱ་ནག་རྒྱལ་ཁབ་ཀྱི་ཀྲུའུ་ཞི་གཞོན་པར་བསྐོ་གཞག་བྱས་ཡོད་གི། དེ་ཡང་ཚེས་17ཉིན་སྐབས་13པའི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་འཚོགས་ནས་ཉིན་13པར་རྒྱལ་ཁབ་ཀྱི་ཀྲུའུ་ཞི་གཙོ་གཞོན་གཉིས་འདེམས་བསྐོ་བྱས་ཡོད་པ་དང་། ཞི་ཅིན་ཕིན་སྤྱི་མོས་ཀྱི་སྒོ་ནས་རྒྱལ་ཁབ་ཀྱི་ཀྲུའུ་ཞི་དང་དམག་དོན་སྤྱི་ཁྱབ་པར་བདམས་ཐོན་བྱུང་བ་དང་། རྒྱ་ནག་དབུས་ཆབ་སྲིད་རྒྱུན་ལས་དང་སྒྲིག་ཁྲིམས་ཞིབ་དཔྱོད་ལྷན་ཁང་གི་བློན་ཆེན་ཟུར་པ་ཝང་ཆི་ཧྲན་ལ་ཚོགས་ཞུགས་འཐུས་མི་2969ཡིས་མོས་མཐུན་དང་། འཐུས་མི་གཅིག་གིས་ངོ་རྒོལ་གྱིས་མང་མོས་ཀྱི་སྒོ་ནས་རྒྱ་ནག་རྒྱལ་ཁབ་ཀྱི་ཀྲུའུ་ཞི་གཞོན་པར་བསྐོ་གཞག་བྱས་འདུག། སྤྱིར་བཏང་འདེམས་བསྐོ་ཟེར་དུས་གཉིས་སམ་ཡང་ན་མང་བོའི་ནང་ནས་གཅིག་གདམ་རྒྱུར་གོ་ཡང་། རྒྱ་ནག་གི་འདེམས་བསྐོ་ལམ་སྲོལ་ནི་འགོ་ཁྲིད་གཅིག་གི་གོ་གནས་ལ་འོས་མི་གཅིག་ཁོ་ན་ལས་མེད་པས་དོན་གྱིས་གདམ་ག་ཟེར་བ་ཞིག་མེད། ད་ལོ་ལོ་འགོར་སྐོང་བའི་རྒྱ་ནག་གུང་ཁྲན་ཚོགས་པའི་ཚོགས་ཆེན་19པའི་སྐབས། རྒྱ་ནག་སྒྲིག་ཁྲིམས་ཞིབ་དཔྱོད་ལྷན་ཁང་གི་བློན་ཆེན་ཝང་ཆི་ཧྲན་རྒྱ་ནག་དབུས་ཆབ་སྲིད་ལྷན་ཁང་གི་རྒྱུན་ལས་སུ་བདམས་མེད་པས། གནད་དོན་དབྱེ་ཞིབ་པས་ཝང་ཆི་ཧྲན་གྱི་ཆབ་སྲིད་ཀྱི་ལོ་རྒྱུས་མཇུག་རྫོགས་པར་འདོད་ཅིང་། དམངས་ཆེན་དང་སྲིད་གྲོས་ཚོགས་ཆེན་གཉིས་ལ་སླེབས་ལ་ཉེ་བའི་སྐབས་སུ། ཝང་ཆི་ཧྲན་ནི་སྐབས་13པའི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་འཐུས་མིར་བདམས་པ་རེད། སྐབས་དེ་ནས་བཟུང་ཝང་ཆི་ཧྲན་ནི་རྒྱལ་ཁབ་ཀྲུའུ་ཞི་རུ་བསྐོ་འཇོག་བྱེད་འཆར་ཡོད་ལུགས་ཀྱི་འཆལ་གཏམ་ཞིག་ཁྱབ་བཞིན་ཡོད་པ་དང་། ད་ཐེངས་ཕྱི་ཚེས་17ཉིན་འཆལ་གཏམ་དེ་འཆལ་གཏམ་ཙམ་མིན་པར་ར་སྤྲོད་ཐུབ་ཡོད་པ་རེད། ཝང་ཆི་ཧྲན་ནི་རྒྱ་ནག་རྒྱལ་ཁབ་ཀྲུའུ་ཞི་རུ་བདམས་ཐོན་བྱུང་བ་དེ་མི་རྣམ་པའི་བློ་ཡུལ་ལས་མ་འདས་པ་ཞིག་ཡིན་ལ། བློ་ཡུལ་ལས་འདས་པ་ཞིག་ཀྱང་ཡིན། བློ་ཡུལ་ལས་མ་འདས་པ་ནི་ལོ་སྔོན་མའི་སྤྱི་ཟླ་10པའི་ནང་ཧོང་ཀོང་གི་སྙན་ཞུ་ཁག་ཏུ་གནས་ཚུལ་ལ་རྒྱུས་མངའ་ཅན་ཚོས་ཝང་ཆི་ཧྲན་2018ལོའི་སྐབས་13པའི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་སྐབས་རྒྱལ་ཁབ་ཀྲུའུ་ཞི་གཞོན་པར་བསྐོ་འཇོག་བྱ་རྒྱུ་ཡིན་ལུགས་བཤད་ཡོད་པ་བཞིན། རྒྱ་ནག་དབུས་ཆབ་སྲིད་ལྷན་ཁང་གི་རྒྱུན་ལས་མིན་ལ། རྒྱ་ནག་དབུས་ཆབ་སྲིད་ལྷན་ཁང་གི་འཐུས་མིའང་མིན་པའི་ཝང་ཆི་ཧྲན་རྒྱལ་ཁབ་ཀྲུའུ་ཞི་གཞོན་པར་བསྐོ་གཞག་བྱས་པ་དེ། རྒྱ་ནག་གུང་ཁྲན་གཞུང་གི་བསྐོ་འཇོག་འགྲོ་ལུགས་ཁྲོད་ཧ་ཅང་མཐོང་དཀོན་པོ་ཞིག་ཆགས་ཡོད། བློ་ཡུལ་ལས་འདས་པ་ནི། ཨ་མེ་རི་ཀར་ཡོད་པའི་རྒྱ་རིགས་ཚོང་བ་ཀོ་ཝུན་ཀུའེ་གྱིས་འདས་པའི་ལོ་གཅིག་གི་ནང་སྤྱི་ཚོགས་འབྲེལ་འདྲིས་སྨྱན་བྱད་ཊུ་ཝི་ཊར་དང་ཡུ་ཊུབ་སོགས་བརྒྱུད་ནས་ཝང་ཆི་ཧྲན་དང་ཁོང་གི་ནང་མི་ནི་ཧེ་ནན་མཁའ་འགྲུལ་ལས་ཁང་གི་བདག་པོ་ཡིན་ལུགས་དང་། ཝང་ཆི་ཧྲན་ནང་མིར་ཨ་མེ་རི་ཀ་ནས་རྒྱས་སྤྲོས་ཅན་གྱི་ཁང་པ་མང་བོ་ཡོད་ལུགས་ཐེར་འདོན་བྱས་ཡོད། ལྐོག་ཟ་རུལ་སུངས་ལ་རྡུང་རྡེག་བྱེད་མཁན་རང་ཉིད་ལྐོག་ཟ་རུལ་སུངས་པ་ཞིག་ཆགས་དུས། མ་མཐའ་ཡང་ཞི་ཅིན་ཕིང་གིས་གུང་ཁྲན་ཏང་ནང་ཁུལ་དང་མི་དམངས་ཀྱི་བསམ་ཕྱོགས་ལ་གཞིགས་ནས་ཡང་བསྐྱར་གནད་ཅན་དུ་བཀོལ་སྤྱོད་བྱེད་རྒྱུ་མ་རེད་བསམ་ཡོད་པ་རེད། རྒྱ་ནག་གཞུང་འབྲེལ་སྨྱན་བྱད་ཁག་གིས་ཀོ་ཝུན་ཀུའེ་གྱི་ཉེས་གྲངས་སྐྱོན་འཛུགས་དེ་དག་ཁུངས་ལུང་སྤུ་ཙམ་ཡང་མེད་པའི་དཀྲོག་གཏམ་ཞིག་ཡིན་ལུགས་བསྒྲུབས་ཡོད་པ་དང་། ཝང་ཆི་ཧྲན་རང་ཉིད་ཀྱིས་ཀྱང་དེའི་ཐད་འགྲེལ་བཤད་ཚིག་གཅིག་ཀྱང་བྱས་མེད། འདས་པའི་ལོ་ངོ་ལྔ་གི་ནང་ཝང་ཆི་ཧྲན་གྱིས་རྒྱ་ནག་སྒྲིག་ཁྲིམས་ཞིབ་དཔྱོད་ལྷན་ཁང་གི་བློན་ཆེན་གྱི་གོ་ས་བཟུང་ནས། རྒྱ་ནག་ནང་ལྐོག་ཟ་རུལ་སུངས་ལ་རྡུང་རྡེག་གི་ལས་འགུལ་གཞི་རྒྱ་ཆེན་པོས་སྤེལ་ནས། ཞི་ཅིན་ཕིང་གི་ཆབ་སྲིད་ཁ་གཏད་རྣམས་ལྐོག་ཟ་རུལ་སུངས་ལ་ཁ་གཡར་ནས་གཙང་སེལ་བྱས་ཏེ། ཞི་ཅིན་ཕིང་གི་དབང་ཆ་ཡོད་ཚད་གཅིག་བསྡུས་ཀྱིས་འཛིན་རྒྱུར་ཕན་གྲོགས་ཆེན་པོ་བྱས་ཡོད་པ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱས་ཡོད། ཉིན་ཤས་གོང་རྒྱ་ནག་གི་རྒྱལ་ཁབ་ཀྲུའུ་ཞི་དང་ཀྲུའུ་ཞི་གཞོན་པའི་ལས་འཁུར་ཡིན་ཚུལ་དུས་ངེས་མེད་དུ་འཇོག་རྒྱུར་སྐབས་13པའི་མི་དམངས་འཐུས་མི་ཚོགས་ཆེན་སྟེང་མང་མོས་ཐོབ་ནས་རྩ་ཁྲིམས་ལ་འགྱུར་བ་བཏང་ཟིན་པས། ཞི་ཅིན་ཕིང་དང་ཝང་ཆི་ཧྲན་གཉིས་མ་ཤི་བར་དུ་རྒྱ་ནག་གི་རྒྱལ་ཁབ་ཀྲུའུ་ཞི་དང་ཀྲུའུ་ཞི་གཞོན་པ་བྱས་ཆོག་གི་ཡོད་པ་རེད། གསན་མཁན་རྣམ་པ་ཚོ། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། མདོ་སྨད་རྔ་བ་ཕྱོགས་སུ་འདི་ལོ་གསུམ་བཅུའི་དུས་དྲན་གྱི་སྔོན་ནས་བཟུང་དྲ་རྒྱ་དང་ཁ་པར་གྱི་སྐུད་ལམ་སོགས་བཀག་ནས་ད་དུང་ཕྱེ་མེད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་གྱིས་བལ་ཡུལ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས། དེ་སྔ་བོད་ནང་ས་བྱི་ཞི་རྒོལ་ཆེན་མོ་བྱུང་བ་དང་། ལྷག་པར་དུ་ཕྱི་ལོ་2009ལོར་དེང་སྐབས་བོད་ནང་གི་རྒྱ་གཞུང་གིས་དབྱེ་བའི་སི་ཁྲོན་ཞིང་ཆེན་གྱི་ཁོངས་གཏོགས་རྔ་བ་རྫོང་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་བཀྲ་བྷེ་ལགས་ཀྱིས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་བྱས་པ་ནས་བཟུང་། ད་བར་དུ་རྔ་བ་རྫོང་ཐོག་ཏུ་བོད་རིགས་དགེ་འདུན་པ་དང་མི་སྐྱ་ཕོ་མོ་སོགས་མི་གྲངས་མང་པོ་ཞིག་གིས་སྔ་ཕྱིར་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་ཇུས་ལ་ཞི་བའི་ངོ་རྒོལ་དང་། ལྷག་པར་དུ་ཟླ་བ་འདིའི་ཕྱི་ཚེས་7ཉིན་ཚེ་ཁོ་ལགས་ཀྱིས་རང་ལུས་མེར་སྲེག་གིས་འདས་གྲོངས་སུ་གྱུར་ཡོད་པའི་གནས་ཚུལ་བོད་ཕྱི་ལོགས་ཀྱི་གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་ཡོད་པ་དང་། དམིགས་བསལ་གསུམ་གཅིག་དྲུག་གི་ཉིན་མོ་ནི་རྔ་བ་རྫོང་དུ་དེ་སྔ་ཞི་རྒོལ་ཤུགས་ཆེན་བྱས་པའི་ཉིན་མོ་ཡིན་སྟབས། ལོ་ལྟར་རྒྱ་གཞུང་གིས་ཉིན་མོ་འདིར་རྔ་བ་རྫོང་ཐོག་ཏུ་དམག་མི་ཕོན་ཆེན་པོ་འགྲེམས་འཇོག་གིས་ལྟ་སྲུང་དམ་དྲག་ནན་མོ་བྱེད་བཞིན་ཡོད་པ་དང་། འདི་ལོར་ཡང་གནས་སྟངས་གང་འདྲ་ཡིན་མིན་ཐད་བོད་ནང་གི་འབྲེལ་ཡོད་མི་སྣ་ཁག་ཅིག་ལ་ཁ་པར་དང་འཕྲིན་ཕྲན་སོགས་བརྒྱུད་ལམ་ཁག་འདྲ་མིན་བརྒྱུད་ནས་འབྲེལ་བ་བྱེད་ཐབས་བྱས་ཀྱང་། འབྲེལ་བ་མཐུད་ཐུབ་མེད་པར་བརྟེན། ད་ལྟ་རྒྱ་གར་ནང་སྡོད་བཞིན་པ་ཕ་ཡུལ་རྔ་བ་ནས་ཡིན་པའི་འཇིགས་མེད་ལགས་སུ་བཅར་འདྲི་བྱས་པར་བརྗོད་དོན། ཁ་སང་ཟིན་ནས་མ་འདྲ་རེད། འདི་ལན་འདྲ་དེ་ད་སྐད་འཕྲིན་འདྲ་དེ་མོ་དེ་གང་ཅིག་ཅིག་ཡོང་གི་བཟོ་མེད་གི། དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། ཁོང་གི་ཕ་ཡུལ་རྔ་བ་རུ་འདི་ལོའི་གསུམ་བཅུའི་དུས་དྲན་སླེབས་ལ་ཉེ་བའི་སྔ་ནུབ་ཏུ་ཚེ་ཁོ་ལགས་ཀྱིས་རང་ལུས་མེར་སྲེག་གི་གནས་ཚུལ་བྱུང་བའི་རྗེས་ནས་བཟུང་ཁ་པར་དང་དྲ་རྒྱ་སོགས་བརྒྱུད་ལམ་ཁག་རྒྱ་ནག་གཞུང་གིས་བཀག་འགོག་བྱས་འདུག། དེ་རིང་ལྟ་བུ་ལ་མཚོན་ན་ནི་རྔ་བ་རྫོང་ཐོག་ཏུ་ཞི་རྒོལ་གཞི་རྒྱ་ཆེན་པོ་བྱུང་བའི་ཉིན་མོ་ཡིན་ལ། རྒྱ་གཞུང་གིས་དྲག་གནོན་ཚད་ལས་བརྒལ་བ་བྱས་པའི་ཉིན་མོ་གལ་ཆེན་ཞིག་ཡིན་པར་བརྟེན། ཁ་སྔོན་ནས་བཟུང་ད་བར་དུ་ཕ་ཡུལ་གྱི་ནང་མི་རྣམས་ལ་འབྲེལ་བ་བྱེད་ཐབས་བྱས་ཀྱང་། བརྒྱུད་ལམ་བཀག་འགོག་གིས་འབྲེལ་བ་བྱེད་ཐུབ་ཀྱིན་མི་འདུག་ཅེས་བརྗོད་སོང་། དེ་དང་ཆབས་ཅིག་འདི་ག་བལ་ཡུལ་ནང་གཏན་སྡོད་ཕ་ཡུལ་རྔ་བ་ནས་ཡིན་པའི་བོད་མི་ཞིག་ལ་བཅར་འདྲི་བྱས་པར། དྲ་ཐོག་བཀག་ཚར་ཟིག་ད་ལྷག་པར་དུ་ད་ལྟའི་གསུམ་གཅིག་དྲུག་དེ་འདི་རྔ་བ་འདི་ཟིན་མཚོན་ན་ཞིག་གནད་འགག་ཅན་གྱི་ཉི་མ་ཟིག་ཡིན་ནོ། དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། གསུམ་གཅིག་དྲུག་གི་ཉིན་མོ་ནི་རྔ་བ་རྫོང་ལ་མཚོན་ན་ནི་ཞི་རྒོལ་ཆེ་ཤོས་ཀྱི་ཉིན་མོ་ཞིག་ཡིན་སྟབས། རྒྱ་ནག་གཞུང་གིས་ཀྱང་ལོ་ལྟར་ཉིན་མོ་འདིར་དམ་དྲག་བཀག་སྡོམ་གྱིས་རྔ་བ་རྫོང་ཐོག་ཏུ་གྲ་སྒྲིག་ཆ་ཚང་བ་བྱས་ཏེ་བཙན་གནོན་འོག་ཡོད་སྟབས། ད་ལོར་མཚོན་ན་ཉིན་འདི་གར་དྲ་བའི་བརྒྱུད་ལམ་ཡོངས་སུ་བཀག་ཚར་འདུག་པས། བོད་ནང་འབྲེལ་ བ་བྱེད་ཐུབ་ཀྱིན་མི་འདུག་ངེད་ཀྱི་སེམས་ཁྲལ་ཆེ་ཤོས་ནི་ཉིན་འདི་གར་གནས་ཚུལ་ཅི་རིགས་བྱུང་ཡོད་ཚེ། རྒྱ་ནག་གཞུང་གིས་སྐབས་ཐོག་དེ་ག་རང་དུ་གསོད་རྡུང་བཅོམ་གསུམ་གྱི་གནས་ཚུལ་རྒྱ་ཁྱབ་ཏུ་མི་འགྲོ་བའི་བྱེད་ཐབས་སྤྱད་ནས་མང་ཚོགས་ཀྱི་སྟེང་དུ་ལག་བསྟར་བྱས་པ་དང་མཉམ་དུ། རྗེས་སུ་གནས་ཚུལ་འདྲ་བོད་ཕྱི་ལོགས་སུ་འབྱོར་ཡང་རྒྱ་གཞུང་གིས་ངོས་ལེན་མི་བྱེད་པ་དང་། ཡང་ན་གནས་ཚུལ་ཅི་ཡང་བྱུང་མེད་པ་དོན་དངོས་ཡིན་ལུགས་ཀྱི་སྐྱག་རྫུན་བཤད་རྒྱུ་ཡིན་པ་ཚང་མས་རྒྱུས་མངའ་ཡོད་པ་ཞིག་རེད། རྒྱ་ནག་གིས་རྔ་བ་རུ་དྲ་རྒྱ་དང་བརྒྱུད་ལམ་བཀག་འགོག་བྱེད་དགོས་དོན་ཡང་དོན་དངོས་གནས་ཚུལ་མང་པོ་ཞིག་གསང་བ་བྱེད་ཆེད་དུ་རེད་མ་གཏོགས། མང་ཚོགས་ལ་ཤ་ཚ་བ་དང་ཡང་ན་དྲ་རྒྱ་དང་གློག་གི་མཐུན་རྐྱེན་མེད་པ་དེ་འདྲ་གཏན་ནས་མ་རེད་ཅེས་སོགས་འགྲེལ་བརྗོད་གནང་སོང་། དེ་ལྟར་ན་འདི་ག་བལ་ཡུལ་དང་རྒྱ་གར་ནང་སོགས་སུ་ཡོད་པའི་ཕ་ཡུལ་རྔ་བ་ཕྱོགས་ཀྱི་མི་མང་པོ་ཞིག་ལ་གནས་ཚུལ་དང་འབྲེལ་བའི་སྐོར་ལ་རྩད་གཅོད་བྱས་པར། ཚང་མས་གཅིག་མཚུངས་ཀྱིས་ཉིན་འདི་གར་རྔ་བ་རྫོང་ཐོག་ཏུ་དྲ་རྒྱ་དང་ཁ་པར་གྱི་སྐུད་ལམ་སོགས་བཀག་འགོག་བྱས་ཡོད་པ་བརྗོད་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། གསན་མཁན་རྣམ་པ་ཚོ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་སྟག་ལྷ་རྒྱལ་ཡིན། ད་གཞུག་ནས་དམིགས་བསལ་གྱི་གསར་འགྱུར་ཟིག་བཤད་ཀྱི། རྡ་རམ་ས་ལར་དྲང་བདེན་ལ་རྒྱབ་སྐྱོར་ཞེས་པའི་ལས་འགུལ་ཚོགས་པས་སྲིད་སྐྱོང་བློ་བཟང་སེང་གེ་དང་སྤྱི་འཐུས་བསྟན་པ་ཡར་འཕེལ་གཉིས་བཟང་སྤྱོད་ཀྱི་ཐོག་ནས་དགོངས་པ་ཞུ་རྒྱུ་དང་། ཡང་ན་ཞིབ་འཇུག་ཚོགས་ཆུང་འཛུགས་དགོས་ཞེས་དགོས་འདུན་བཏོན་ནས་ངག་བཅད་ལས་འགུལ་ཟིག་སྤེལ་ཡོད་གི། དེ་ཡང་སྔ་ལོའི་ཕྱི་ཟླ་11པའི་ཚེས་7ཉིན་འཛིན་སྐྱོང་བཀའ་ཤག་གིས་སྐབས་དེའི་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་མཆོག་གིས་ཟླ་11པའི་ཚེས་30ཉིན་ལས་མཚམས་འཇོག་དགོས་པའི་བཀའ་ཁྱབ་གནང་རྗེས། སྤྱི་ཚོགས་སུ་བྱང་ཨ་རིའི་སྐུ་ཚབ་དོན་གཅོད་འཕོ་འགྱུར་གྱི་ཐག་གཅོད་དེའི་ཐད་གླེང་སློང་རབ་དང་རིམ་པ་བྱུང་ཡོད་པ་རེད། ཕྱི་ཚེས་17ཉིན་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཐེངས་ལྔ་པ་འཚོགས་བཞིན་པའི་སྐབས། རྡ་སའི་གངས་ཅན་སྐྱིད་གཤོངས་ཀྱི་སྤོ་ལོ་རྩེད་ཐང་དུ་དྲང་བདེན་ལ་རྒྱབ་སྐྱོར་ཞེས་བཀོད་པའི་འཛམ་གླིང་ཡུལ་གྲུ་འདྲ་མིན་ནས་ཡོང་བའི་བོད་མི་70ལྷག་གིས་ངག་བཅད་ལས་འགུལ་ཞིག་སྤེལ་ཡོད་པ་དང་། ལས་འགུལ་དེའི་མགྲིན་ཚབ་པ་ཨ་རིའི་ནེའུ་ཡོག་ནས་ཡོང་བའི་འཕྲིན་ལས་སྐལ་བཟང་གིས་ལས་འགུལ་དེ་སྤེལ་བའི་དགོས་འདུན་ཅི་ཡིན་ཐད་གསལ་བཤད་བྱས་དོན་དུ། ད་སུ་བདེན་པ་ཡོད་མེད་ལ་མ་ལྟོས་པའི་ཨ་ནི་དམིགས་བསལ་ཚོགས་ཆུང་ཅིག་བསྐོ་རོགས་བྱེད། འདི་གཞི་བཟུང་གིས་ཨ་ནི་ད་ཅིག་ང་ཚོ་ཕྱག་ལས་གནང་བ་ཡིན་ན་ཡག་པོ་འདུག་དེ་མེད་པ་ཡིན་ན་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ སུ་བདེན་སུ་མི་བདེན་ལ་མ་བལྟས་པར་དམིགས་བསལ་ཚོགས་ཆུང་ཞིག་བཙུགས་ནས་ཞིབ་འཇུག་ཡག་པོ་ཞིག་བྱས་ན་མ་གཏོགས། སྤྱི་ཚོགས་ཁྲོད་ལ་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་པར་ངོས་འཛིན་བྱེད་ཀྱི་ཡོད་ཅེས་དང་། དྲང་བདེན་ལ་རྒྱབ་སྐྱོར་ཞེས་པའི་ལས་འགུལ་དེའི་དགོས་འདུན་ཐད་བཀའ་ཤག་ལ་དགོངས་འཆར་ཅི་ཞིག་ཡོད་པའི་སྐོར་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་བསྟན་འཛིན་གྱིས་བཅར་འདྲི་བྱས་ཏེ། སྲིད་སྐྱོང་མཆོག་གིས། ཁོ་རང་ཚོ་གི་རེ་འདུན་ག་རེ་ཡོད་པའི་ནས་གསུང་ཆོག་གི་ཡོད་རེད། ཨ་ནི་གཞི་རྩའི་རེ་འདུན་དེ་ལ་མོས་མཐུན་མེད་དགོས་དོན་འདི། ཨ་ནི་ད་བཀུར་འོས་སྤྱི་འཐུས་ག་རེ་གསུང་གི་ཡོད་མེད་བཀུར་འོས་སྤྱི་འཐུས་མཁྱེན་གྱི་རེད་བ། ཡིན་ནའི་ད། ཁོ་རང་ཚོ་རེ་འདུན་ག་རེ་ཡོད་ན་བཤད་ཆོག་གི་ཡོད་པ་རེད། རྩ་བའི་ཆ་ནས་རེ་འདུན་དེ་ལ་མོས་མཐུན་མེད་པའི་རྒྱུ་མཚན་ནི། སྲིད་སྐྱོང་ལྟ་བུ་ཡིན་ན་ཐེངས་གཉིས་ལ་མི་མང་གི་འོས་བསྡུའི་ལམ་ནས་བདམས་ནས་ཐོན་པ་རེད་ཅེས་སོགས་གསུངས་ཡོད་གི། དེ་བཞིན་དུ་ལས་འགུལ་བའི་དགོས་འདུན་ཁྲོད་ཀྱི་དོན་ཚན་གཅིག་སྤྱི་འཐུས་བསྟན་པ་ཡར་འཕེལ་དང་འབྲེལ་བ་ཡོད་པས། སྤྱི་འཐུས་བསྟན་པ་ཡར་འཕེལ་ལགས་སུ་བཅར་འདྲི་བྱས་ཏེ་ཁོང་གིས། ཁ་སང་གྲོས་ཚོགས་ཚོགས་དུས་བཞི་པ་གི་ཐོག་ལ་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྣམ་པ་ད་དེ་འདྲ་གི་མཛད་སྒོ་ལ་ཕེབས་ཕྱོགས་ཀྱི་ཐོག་ནས། དེ་སྔའི་གྲོས་ཚོགས་ཀྱི་ཚོགས་ཐེངས་བཞི་པའི་སྐབས་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྣམས་མཛད་སྒོ་རིགས་ལ་ཕེབས་ཕྱོགས་ཀྱི་ཐད་ནས་བཀའ་མོལ་ཞིག་བྱུང་བ་རེད། དེའི་སྐོར་སྐབས་དེར་དགའ་ལྡན་ཕོ་བྲང་གིས་གསལ་བཤད་གནང་བས་མ་ཚད། སྤྱི་འཐུས་ཚོགས་གཙོས་མཇུག་བསྡོམས་གསུང་བཤད་སྐབས་འགྲེལ་བཤད་གནང་ནས་གཙང་མ་ཆགས་ཚར་བ་རེད། དེ་བཤད་ཀྱི་ཡོད་ན་གྲོས་ཚོགས་ཀྱི་ལས་རིམ་ལ་མགོ་ནས་མཇུག་བར་དུ་ཞིབ་ཚགས་པོ་ཞིག་ལྟ་རོགས་ཞེས་ཞུ་རྒྱུ་ལས་གཞན་མེད་ཅེས་གསུངས་འདུག་ལས་འགུལ་བའི་དགོས་འདུན་སྙན་ཞུ་དེ་གྲོས་ཚོགས་འཐུས་མི་རེ་རེ་དང་སྲིད་སྐྱོང་བཅས་སུ་ཕུལ་ཡོད་པ་རེད། གསན་མཁན་རྣམ་པ་ཚོ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། དེ་རིང་གི་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་ནང་དུ། གོང་ས་མཆོག་གིས་བུད་མེད་ཚོས་འཛམ་གླིང་སྟེང་བྱམས་བརྩེ་དར་སྤེལ་དང་སྣེ་ཁྲིད་ཀྱི་ནུས་ཤུགས་འདོན་རྒྱུའི་དུས་ལ་སླེབས་ཡོད་པའི་བཀའ་སློབ་གནང་ཡོད་པའི་སྐོར། རྡོ་རྗེ་མཚོས་གནས་ཚུལ་ཕྱོགས་བསྒྲིགས་བྱས་པར་གསན་རོགས་གནང་། བརྩེ་བའི་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་འདི་གཙོ་སྐྱོང་བྱེད་མཁན་རྡོ་རྗེ་མཚོ་ཡིན། ཉེ་ཆར་ཕྱི་ཟླ་3པའི་ཚེས་9ཉིན་ཏེ། འཛམ་གླིང་ཡུལ་གྲུ་ཁག་ཏུ་རྒྱལ་སྤྱིའི་བུད་མེད་ཀྱི་དུས་ཆེན་སྲུང་བརྩི་དང་བཅས་ལས་འཆར་འདྲ་མིན་སྤེལ་བཞིན་པའི་དུས་སྐབས་དེར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྡ་རམ་ས་ལའི་བཞུགས་སྒར་ཕོ་བྲང་དུ། འཛམ་གླིང་ཡུལ་གྲུ་འདྲ་མིན་གྱི་བུད་མེད་སྐོར་ཞིག་ལ། བུད་མེད་ཚོས་འཛམ་གླིང་སྟེང་བྱམས་བརྩེ་གོང་སྤེལ་དང་སྣེ་ཁྲིད་ཀྱི་ནུས་པ་འདོན་གལ་ཆེ་བའི་དམིགས་བསལ་བཀའ་སློབ་ཞིག་གནང་ཡོད་པ་རེད། Basic human nature, now scientists say compassion, compassionate. There's milk, also sign of compassion, love. Yeah. We, everybody, she survived as soon as born. འགྲོ་བ་མིའི་རང་བཞིན་ནི་ལྷན་སྐྱེས་ཀྱི་སྙིང་རྗེ་ལྡན་པ་ཞིག་ཡིན་ཞེས་དེང་སྐབས་ཚན་རིག་པ་ཚོས་བཤད་བཞིན་ཡོད། ང་ཚོ་ཚང་མ་ཨ་མའི་འོ་མ་འཐུང་ནས་འཚོ་གནས་བྱས་ཡོང་མཁན་དང་ཨ་མའི་བྱམས་བརྩེས་བསྐྱངས་ཡོང་བ་ཤ་སྟག་ཡིན། འཛམ་བུ་གླིང་གི་མི་གྲངས་ཐེར་འབུམ་བདུན་པོ་ཚང་མ་དེ་ལྟར་ཡོང་བ་རེད། ད་དུང་ཚན་རིག་པ་ཚོས་མིའི་བྱམས་བརྩེ་གིས་འགྲོ་བ་མིའི་ལུས་སེམས་གཉིས་ཀའི་འཕྲོད་བསྟེན་ལ་ཕན་ཐོགས་ཀྱི་ཡོད་པ་དང་། དེ་ལས་ལྡོག་སྟེ་ཁོང་ཁྲོ་དང་ང་རྒྱལ། ཕྲག་དོག་ལ་སོགས་ཀྱིས་ལུས་སེམས་གཉིས་ཀའི་འཕྲོད་བསྟེན་ལ་གནོད་པ་ཐེབས་ཀྱི་ཡོད་སྐོར་བཤད་བཞིན་ཡོད་པ་རེད་ཅེས་དང་། ཡང་གོང་ས་མཆོག་གིས་མུ་མཐུད་གསུངས་དོན། I believe my inner peace, I think, makes some differences my physical condition. Now 82 year old, but still the knees seems my practice of compassion not much effect. Otherwise, you see, peace of mind is concerned, and the basic sort of physical condition, I think inner peace really makes differences. གོང་ས་མཆོག་གང་ཉིད་ཀྱི་ཐུགས་ཞི་བདེའི་ངང་བཞུགས་ཐུབ་པ་དེས་སྐུ་གཟུགས་ཀྱི་འཕྲོད་བཞེས་ལ་ཕན་ཐོགས་ཡོད་པར་ཡིད་ཆེས་མཛད་གནང་གི་ཡོད། ད་ལྟ་འཛམ་བུ་གླིང་འདིར་མིའི་རིགས་ཀྱི་སྙིང་རྗེ་དང་བྱམས་བརྩེའི་རྩ་ཆེའི་རིན་ཐང་དར་སྤེལ་གཏོང་ཐབས་སུ་ཚང་མས་ནུས་ཤུགས་འདོན་རྒྱུའི་དུས་ལ་སླེབས་ཡོད་ལ། དེ་ལྟར་བྱ་རྒྱུར་བུད་མེད་ཚོར་རང་བཞིན་གྱིས་སེམས་རྒྱུད་དུ་བྱམས་སྙིང་རྗེ་ཆེ་བ་ཡོད་སྟབས་ནུས་པ་འདོན་ཐུབ་རྒྱུ་ཡིན། So now time come, we have to make effort for promotion of deeper human value, that's human love, human compassion. In that respect, biologically, female more potential. I always telling people, my first teacher of compassion is my mother. གོང་ས་མཆོག་གང་ཉིད་ཀྱི་བྱམས་བརྩེའི་དགེ་རྒན་ཐོག་མ་དེ་རྒྱལ་ཡུམ་ཆེན་མོ་ཡིན་ཞེས་དུས་རྒྱུན་དུ་མི་རྣམས་ལ་གསུང་བཞིན་ཡོད་ཅེས་གསུངས་པ་མ་ཟད། འདས་པའི་དུས་ཀྱི་སྐྱེས་པའི་དབང་སྒྱུར་བྱེད་པའི་དུས་ཚོད་དེ་ཡོལ་ཟིན་པ་རེད། སྐྱེས་པ་ཚོས་བཟང་ཕྱོགས་ཀྱི་ལས་དོན་བསྒྲུབས་ཡོད་མོད། འོན་ཀྱང་འདས་པའི་དུས་རབས་ནང་ཕྱིར་ལྟ་ཞིག་བྱས་ཚེ་འཚེ་བའི་ལས་རྩོམ་མཁན་མང་ཆེ་བ་སྐྱེས་པ་རེད། A lot of violence. First World War, Second World War, Vietnam War, Korean War, all these mainly carried by male. དཔེར་ན་འཛམ་གླིང་དམག་ཆེན་དང་པོ་དང་གཉིས་པ། ཝི་ཡ་ཏི་ནམ་གྱི་དམག་འཁྲུག་ཀོ་རི་ཡའི་དམག་འཁྲུག་སོགས་མང་ཆེ་བ་སྐྱེས་པ་ཚོས་བརྩམས་པ་ཞིག་རེད། ད་ལྟ་ཚང་མས་མཐོང་ཐུབ་པ་ཞིག་ནི་ཤན་པ་ཚང་མ་སྐྱེས་པ་རེད། ཡིན་ནའང་སྨན་ཁང་གི་སྨན་ཞབས་ཀྱིས་མཚོན་སྤྱི་ཚོགས་ཁྲོད་བདག་སྐྱོང་གི་བྱ་བ་མཐའ་དག་སྒྲུབ་མཁན་མང་ཆེ་བ་བུད་མེད་ཡིན་པ་སོགས་དཔེར་དྲངས་ནས་གསུངས་གནང་བ་དང་ཆབས་ཅིག་ད་ལྟ་བུད་མེད་ཚོས་བྱམས་སྙིང་རྗེ་དང་བྱམས་བརྩེ་ཁ་ནས་བཤད་པ་ཙམ་མ་ཡིན་པར་དངོས་སུ་ལག་ལེན་དུ་བསྟར་རྒྱུའི་དུས་ལ་སླེབས་ཡོད་ཅེས་གསུངས་གནང་ཡོད་པ་རེད། ཡང་ཐེངས་སྔོན་མ་ཞིག་ལའང་གོང་ས་མཆོག་གིས་དེ་མཚུངས་ཀྱི་བཀའ་སློབ་གནང་ཡོད། Now, whether this 21st century will be same century, the previous 20th century, a lot of violence, lot of sort of discrimination, these things, if we simply content. དུས་རབས་21པ་འདི་དུས་རབས་20པ་ནང་བཞིན་དམག་འཁྲུག་དང་དབྱེ་འབྱེད་ལ་སོགས་པའི་དཀའ་རྙོག་ཅན་གྱི་དུས་རབས་ཤིག་མ་ཡིན་པར། རྩོད་རྙོག་མཐའ་དག་གྲོས་མོལ་གྱི་ལམ་ནས་ཐག་གཅོད་ཡོང་ཐབས་བྱས་ཏེ། ཞི་བདེ་ཅན་གྱི་དུས་རབས་ཤིག་ཏུ་བསྒྱུར་ཐབས་བྱ་དགོས་ཤིང་། དེ་ལྟར་ཡོང་བར་གཞན་ཕན་དང་བྱམས་བརྩེའི་སེམས་ཡོད་དགོས་པ་ཧ་ཅང་གལ་ཆེ། དེ་བས་བུད་མེད་ཚོར་གཞན་གྱི་བདེ་སྡུག་ལ་སེམས་ཚོར་ཤུགས་ཆེ་བ་ཡོད་པ་ཚན་རིག་པ་ཚོས་ཀྱང་ཞིབ་འཇུག་བྱས་ཏེ་འགྲེལ་བཤད་རྒྱག་གི་ཡོད་ཅིང་། བྱམས་སྙིང་རྗེ་དང་འགྲོ་བ་མིའི་རིན་ཐང་གོང་མཐོར་གཏོང་ཐབས་སུ་བུད་མེད་ཚོས་འགན་འཁུར་མང་ཙམ་ལེན་ཐུབ་པ་བྱ་རྒྱུ་གལ་ཆེན་ཡིན་པའི་སྐོར་བཀའ་སློབ་གནང་ཡོད་པ་རེད། གཞན་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་གསུངས་དོན། About 200 nations of this planet, the majority of the nations leader eventually take by female, or world may become more safer, more peaceful. Really, I feel that. So therefore, འཛམ་བུ་གླིང་འདིར་རྒྱལ་ཁབ་200ཙམ་ཡོད་པའི་ཁྲོད་དུ། རྒྱལ་ཁབ་མང་ཆེ་བའི་དབུ་ཁྲིད་དག་བུད་མེད་སླེབས་ཐུབ་པ་ཡིན་ན། བདེ་འཇགས་ལྡན་པ་ཞིག་དང་ཞི་བདེ་བརྟན་ལྷིང་ཡོང་བར་ཕན་ཐོགས་ཆེ་བ་ཡོང་རྒྱུ་རེད། ངོས་རང་གིས་དངོས་གནས་དེ་ལྟར་བསམ་གྱི་ཡོད་ཅེས་གསུངས་གནང་ཡོད་པ་རེད། གཞན་ཡང་གོང་ས་མཆོག་གིས་མུ་མཐུད། འགྲོ་བ་མིའི་རིགས་ནི་ཐོག་མ་ཨ་མའི་ཁོག་ནས་སྐྱེས་དུས་བྱམས་སེམས་ལྡན་པ་ཞིག་ཡིན་པ་ཚན་རིག་པས་ཞིབ་འཇུག་བརྒྱུད་ནས་བཤད་བཞིན་ཡོད་ལ། མི་བཟང་ངན་གང་འདྲ་ཞིག་ཆགས་མིན་ནི་འཚར་ལོངས་བྱེད་ཡུལ་སྤྱི་ཚོགས་ཀྱི་ཁོར་ཡུག་ནང་བྱམས་བརྩེ་གང་འདྲ་ཡོད་མེད་དང་འབྲེལ་བ་ཧ་ཅང་ཆེན་པོ་ཡོད་པའི་སྐོར་ཡང་གསུངས་གནང་ཡོད་པ་རེད། ཡང་གོང་ས་མཆོག་གིས་བུད་མེད་ཚོས་རང་གིས་རང་ལ་ཡིད་ཆེས་དང་གདེང་སྤོབས་ཡོད་པའི་ཐོག་ནས་ལས་དོན་སྒྲུབ་གལ་ཆེ་བའི་སྐོར་ལ་བཀའ་སློབ་གནང་དོན། Female, I think you should Firstly, develop self-confidence. Sometimes in society, even in religious field, female little bit sort of consider little sort of weaker. That must change. All have same potential. བུད་མེད་ཚོས་ཐོག་མར་རང་གིས་རང་ལ་ཡིད་ཆེས་བྱེད་དགོས། མཚམས་རེར་སྤྱི་ཚོགས་ཁྲོད་དང་ཐ་ན་ཆོས་ལུགས་ནང་དུའང་བུད་མེད་ཚོར་ནུས་སྟོབས་ཞན་པའི་ལྟ་སྟངས་ནོར་འཁྲུལ་ཅན་དེ་རིགས་བྱུང་གི་ཡོད་མོད། འོན་ཀྱང་དོན་དངོས་སུ་ཕོ་མོ་གཉིས་ཀ་འདྲ་འདྲ་ཡིན་པས་མ་ཚད། བུད་མེད་ཚོར་བྱམས་བརྩེ་དང་སྙིང་རྗེ་ཆེ་བ་ཡོད་པས་ཞི་བདེའི་ལས་དོན་ཐོག་ནུས་པ་ཆེ་བ་ཡོད་ཅེས་ཀྱང་གསུངས་ཡོད་པ་རེད། གཞན་ཡང་གོང་ས་མཆོག་གིས་ལོ་ངོ་སྟོང་ཕྲག་མང་པོའི་སྔོན་ལ་མིའི་རིགས་ཀྱི་སྤྱི་ཚོགས་ནང་འགོ་ཁྲིད་ཟེར་བ་ཞིག་མེད་པར་ཚང་མ་འདྲ་མཉམ་གྱི་ཐོག་ནས་འཚོ་གནས་བྱས་ཡོད་ནའང་། ཕྱིས་སུ་རིམ་བཞིན་ལུས་སྟོབས་ལ་བརྟེན་ནས་མི་དམངས་དབང་སྒྱུར་གྱི་ལམ་ལུགས་དར་བ་ཞིག་ཡིན་པའི་སྐོར་གསུངས་ཡོད་པ་རེད། So in order to become leadership, physical strength is the key factor. So male dominance. སྔ་མོའི་དུས་སུ་འགོ་ཁྲིད་བྱ་རྒྱུར་ལུས་སྟོབས་ལ་བརྟེན་ནས་དབང་ཆ་བཟུང་ཡོད་པས་སྐྱེས་པའི་དབང་སྒྱུར་བྱུང་བ་དང་། དེ་ནི་སྤྱི་ཚོགས་གཅིག་པུ་མ་ཡིན་པར་གནའ་བོའི་ཆོས་ལུགས་ཀྱི་སྲོལ་རྒྱུན་ཁྲོད་དུའང་དེ་ལྟ་བུ་བྱུང་ཡོད་པ་རེད། Then eventually education developed. So education bring to equal male and female. So in modern time, very powerful, wonderful female. ཕྱིས་སུ་ཤེས་ཡོན་སློབ་གསོའི་ལམ་ལུགས་དར་བ་དང་། དེས་འདྲ་མཉམ་ཡོང་བར་ཕན་ཐོགས་བྱུང་ཡོད་ལ། དེ་བས་དེང་རབས་ཀྱི་དུས་འདིར་ངོ་མཚར་ཅན་གྱི་བུད་མེད་ནུས་སྟོབས་ཅན་བྱུང་ཡོད། དེང་སྐབས་མི་རྣམས་ཀྱིས་ཞི་བདེ་གོང་སྤེལ་གཏོང་རྒྱུར་འབད་བརྩོན་བྱེད་བཞིན་པའི་སྐབས་འདིར། བུད་མེད་ཚོས་འགན་འཁུར་དུ་བླངས་ནས་ཐོག་མར་རང་ཉིད་ཀྱི་ཁྱིམ་ཚང་ནང་ཡ་རབས་སྤྱོད་བཟང་དང་བྱམས་བརྩེ་གོང་སྤེལ་གཏོང་རྒྱུ། དེའི་ཤུགས་རྐྱེན་རིམ་བཞིན་སྤྱི་ཚོགས་ཁྲོད་དུ་སླེབས་པ་བྱ་ཐབས་དང་། མཐར་འཛམ་བུ་གླིང་དུ་ཁྱབ་ཐུབ་པ་བྱ་རྒྱུར་འབད་བརྩོན་བྱ་གལ་ཆེ་བའི་སྐོར་སོགས་གསུངས་ཡོད་པ་རེད། ཡང་གོང་ས་མཆོག་གིས་བུད་མེད་ཚོར་དམན་པ་དང་མཐོང་ཆུང་བྱེད་པའི་བསམ་བློ་ནི་ཆེས་རྗེས་ལུས་ཀྱི་མཚོན་རྟགས་ཤིག་ཡིན་པའི་སྐོར་ཡང་གསུངས་ཡོད་པ་རེད། གསན་མཁན་རྣམ་པ། ཐེངས་འདིའི་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་རྒྱང་སྲིང་བྱས་ཚར་བ་ཡིན། ཁྱེད་ཚོས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། གསན་མཁན་རྣམ་པ་ཚོ། ད་གཞུག་ནས་གསར་འགྱུར་སྙིང་བསྡུས་བཤད་རྒྱུ། རྡ་རམ་ས་ལར་དྲང་བདེན་ལ་རྒྱབ་སྐྱོར་ཞེས་པའི་ལས་འགུལ་ཚོགས་པས་སྲིད་སྐྱོང་བློ་བཟང་སེང་གེ་དང་སྤྱི་འཐུས་བསྟན་པ་ཡར་འཕེལ་གཉིས་བཟང་སྤྱོད་ཀྱི་ཐོག་ནས་དགོངས་པ་ཞུ་རྒྱུ་དང་། ཡང་ན་ཞིབ་འཇུག་ཚོགས་ཆུང་འཛུགས་དགོས་ཞེས་དགོས་འདུན་བཏོན་ནས་ངག་བཅད་ལས་འགུལ་སྤེལ་ཡོད་གི། རྒྱ་ནག་གི་ཆེས་མཐོའི་དབང་ཆའི་བྱེད་འཁོར་ཏེ། དབུས་ཆབ་སྲིད་ལྷན་ཁང་གི་རྒྱུན་ལས་མིན་པའི་ཝང་ཆི་ཧྲན་ངོ་རྒོལ་འོས་ཤོག་གཅིག་གིས་རྒྱ་ནག་རྒྱལ་ཁབ་ཀྱི་ཀྲུའུ་ཞི་གཞོན་པར་བསྐོ་གཞག་བྱས་ཡོད་གི། ཨ་རིའི་སྲིད་འཛིན་ཁྲོམ་ཕུ་མཆོག་གིས་ཐེ་ཝན་འགྲུལ་བཞུད་ཁྲིམས་སྲོལ་ཞེས་པར་མོས་མཐུན་མཚན་རྟགས་བཀོད་ཟིན་པས། ཁྲིམས་དོན་གྲོས་གཞི་དེ་ད་ལྟ་དངོས་སུ་ཁྲིམས་སྲོལ་དུ་གྱུར་ཡོད་པ་རེད། གསན་མཁན་རྣམ་པ་ཚོ། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་རྒྱང་སྲིང་བྱས་ཟིན་པ་ཡིན། གསན་མཁན་རྣམ་པ་ཚོ། དེ་རིང་གི་ལས་རིམ་འདི་གོ་སྒྲིག་དང་རྒྱང་སྲིང་བྱེད་མཁན་སྟག་ལྷ་རྒྱལ་ཡིན། རྣམ་པ་ཚོས་ང་ཚོ་རླུང་འཕྲིན་ལ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། RFA, Channel 4.